ད་ས་བཅད་གཉིས་པ་གཞི་རྒྱུད་གསུམ་གྱིས་གནས་པའི་ཡོན་ཏན་ཟེར་ཏེ། ད་གཞི་རྒྱུད་གསུམ་གྱིས་གནས་པའི་ཡོན་ཏན་དེ་ལ་ས་བཅད་ནི་གསུམ་འདུག་བ། ས་འདི་ནི་ཉན་རང་རྣམས་རིགས་ཀྱི་སྒོ་ནས་གསུམ་གྱིས་གནས་པ། ས་བདུན་པ་ཉན་རང་གཉིས་བློ་ཡི་སྒོ་ནས་གསུམ་གྱིས་གནས་པ། ཨ་ནི་དེ་ལྟར་གསུངས་པས་དྲིས་པའི་དོན་བཤད་པ། ད་དཔེ་མི་སྲིད་ས་བཅད་འདི་ཇི་སྙེད་ཅིག་འོང་འདུག་ས་འདི་ཉན་རང་རིགས་ཀྱི་སྒོ་ནས་གསུམ་གྱིས་གནས། ས་བདུན་པ་བློ་ཡི་སྟོབས་ཀྱིས་གསུམ་གྱིས་གནས། རིགས་ཀྱི་སྒོ་ནས་གསུམ་གྱིས་གནས་ཐབས་དང་བློ་ཡི་སྟོབས་ཀྱིས་གསུམ་གྱིས་གནས་ཚུལ་དོན་ཚན་གཉིས་པོའི་གི་དྲི་དོན་སྐད་ཆ་དེ་གཉིས་བཤད་དགོས་ཡ། བཤད་པའི་གི་སྙིང་དོན་མ་དྲི་དོན་ག་རེ་ཞིག་ཡོང་གི་ཡིན་མིན། དེ་ས་བཅད་གསུམ་དུ་གསུངས་འདུག་དེ་ལྟར་གསུངས་པས་དྲིས་པའི་དོན་བཤད་ཟེར་ཏེ་རྗེ་རིན་པོ་ཆེ་ཁོ་རང་གི་ཐུན་མོང་མ་ཡིན་པའི་རྣམ་དཔྱོད་ཀྱི་རྩལ་བསྟན་ཡ། དང་པོ་གཉིས་པོ་དེ་དབུ་མ་འཇུག་པའི་རྩ་ཚིག་ནང་དངོས་སུ་ཡོད་རེད་བ། ས་བཅད་དང་པོ་གཉིས་པོ་དེ་དབུ་མ་འཇུག་པའི་ཨ་ནི་གཞུང་ཁོ་རང་གི་ནང་ལ་དངོས་སུ་ཡོད་དེ་ཡོད་རེད། དོན་ཚན་གསུམ་པ་དེ་ག་རེད། དེ་རྗེ་རིན་པོ་ཆེ་གི་གནད་དོན་དེ་གཉིས་པོ་ལ་བརྟེན་ནས་རྗེ་རིན་པོ་ཆེ་ཁོ་རང་མ་ཡིན་པའི་རྣམ་དཔྱོད་ཀྱི་རྩལ་ལས་ཤེས་བྱ་ཞིག་བཞག་གི་ཐོན་ཡོད། ད་དང་པོ་རིགས་ཀྱི་སྒོ་ནས་གསུམ་གྱིས་གནས་དང་། རྫོགས་པའི་བྱང་ཆུབ་སེམས་དཔའ་དམ་པ་ལ་གནས་ཀྱང་། ཐུབ་དབང་གསུང་བཞིན་དམ་ཆོས་རང་སངས་རྒྱས་རྣམས་ནི། བསོད་ནམས་དག་གིས་དབང་གི་ཕར་ཕྱིན་རྣམ་པར་འཕེལ་གསུངས་འདུག་བ། ད་རྩ་བའི་རྐང་པ་གསུམ་འདུག་བ། ད་འདི་ག་རེ་ཟེར་རེད། རྫོགས་པའི་བྱང་ཆུབ་ཀྱི་སེམས་ཟེར་རེད་ད། རྫོགས་པའི་བྱང་ཆུབ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡིན་ཏེ་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གི་ཡོད་ས་སོང་སོང་འདུག་བ། རེད་བ། དེ་ལྟར་བྱང་ཆུབ་ཀྱི་སེམས་དེ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་འདོད་མ་རེད་བ། ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནང་གི་བཞག་གི་རེད་བ། འདི་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་སེམས་ཟེར་གི་འདུག་བ། དེ་ཡིན་ཙང་དེ་ལྟར་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཀྱི་ནང་ནས་འདི་ག་རེ་ཡིན་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལྷག་བསམ་སེམས་བསྐྱེད་ལ་བཞག་དགོས་ལ་མེད་འགྲོ་བསམ་གི་འདུག་ད་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་ལྟ་བ་གཉིས་པ་དང་གསུམ་པ་ལ་སོགས་པ་མ་ཚད། ལྟ་བ་དང་པོ་ལ་གནས་པའི་ཀྱང་། རེད་བ། ཀྱང་སྒྲ་དེ། སེམས་ཀྱི་ལྟ་བ་དང་པོ་ལ་གནས་པའི་ཀྱང་ཟེར་བའི་ཤུགས་ལ་ག་རེ་ཡིན། དེ་ནི་ལྟ་བ་གཉིས་པ་དང་གསུམ་པ་ལ་སོགས་པ་མ་ཚད། ལྟ་བ་དང་པོ་ལ་གནས་པའི་ཀྱང་། ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན། ཐུབ་དབང་གི་གསུང་ནས་བཤད་པའི་ཉན་ཐོས། ཨ་ནི་རང་སངས་རྒྱས། དེ་ཉན་ཐོས་དང་རང་སངས་རྒྱས་དགྲ་བཅོམ་པ་དེ་དག་བསོད་ནམས་དག་ཟེར་ན་སྙིང་རྗེ་དང་བྱང་ཆུབ་སེམས་ལས་བྱུང་བའི་བསོད་ནམས་དག་གིས་ཨ་ནི་ཁོ་ཚོ་ག་རེ་འཕགས་པའོ་གསུམ་གྱིས་གནས་ཀྱི་ཡོད་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། རེད་བ། སྙིང་རྗེའི་སེམས་དང་བྱང་ཆུབ་སེམས་ཀྱི་བསོད་ནམས་དག་གིས་ཉན་རང་དགྲ་བཅོམ་ཨ་ནི་རེད་བ། རིགས་ཀྱི་སྒོ་ནས་མ་ག་རེ་གསུམ་གྱིས་གནས་འགྲོ་གི་ཡོད་རེད། དེ་འདྲའི་གསུམ་གྱིས་གནས་པའི་རྒྱུ་མཚན་ཅི་རེད་ཟེར་ན་རྣམ་པར་འཕེལ་ཟེར་གི་འདུག་བ། ཉན་རང་དགྲ་བཅོམ་གྱི་བསོད་ནམས་ལས་ཀྱང་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེའི་བསོད་ནམས་དེ་གང་ནས་གང་དུ་ཆེས་ཤིན་ཏུ་དཀར་རྣམ་པར་འཕེལ་སོང་རེད། དེ་ཡིན་ཙང་ཁོང་ཚོ་བསོད་ནམས་ཀྱི་སྟོབས་ཀྱིས་མར་གསུམ་གྱིས་གནས་སོང་རེད་ཟེར། བསོད་ནམས་ཀྱི་སྟོབས་ཀྱིས་གསུམ་གྱིས་གནས་པ་དེ་ལ་ཨ་ནི་ག་རེ་རིགས་ཀྱི་སྒོ་ནས་གསུམ་གྱིས་གནས་ཟེར་ཡོད། ད་ང་ཚོ་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཀྱི་སྒོ་ནས་གསུམ་གྱིས་གནས་རེད་ལ་རིགས་ཀྱི་སྒོ་ནས་གསུམ་གྱིས་གནས། ཤེས་རབ་ཀྱི་སྒོ་ནས་གསུམ་གྱིས་གནས་རེད། བློ་ཡི་སྟོབས་ཀྱིས་གསུམ་གྱིས་གནས་ཟེར་གི་འདུག་བ། ཨ་ནི་ཐབས་ཀྱི་སྒོ་ནས་གསུམ་གྱིས་གནས་རེད་ལ་རིགས་ཀྱི་སྒོ་ནས་གསུམ་གྱིས་གནས་ཟེར་གི་ཟེར་ག་རེ་ཡིན་ན། དེ་བསོད་ནམས་ཀྱི་སྟོབས་ཀྱིས་གསུམ་གྱིས་གནས་ཟེར་ན་རིགས་པའི་བསམ་ན་བཞིན་ར། ཤེས་རབ་ཆ་ནས་གསུམ་གྱིས་གནས་རེད། ཡེ་ཤེས་ཀྱི་ཚོགས་ཀྱིས་གསུམ་གྱིས་གནས། རེད་བ། ཐབས་ཀྱི་ཆ་ནས་གསུམ་གྱིས་གནས་རེད། བསོད་ནམས་ཚོགས་ཀྱིས་གསུམ་གྱིས་གནས་ཟེར་བཤད་ཡོད་རེད། ད་ཤེས་རབ་ཆ་ནས་གསུམ་གྱིས་གནས་རེད། བློ་སྟོབས་ཀྱིས་གསུམ་གྱིས་གནས་ཟེར་རུང་ཁོ་རྣམ་དཔྱོད་ཀྱི་ཤེས་རབ་ཆ་ནས་གསུམ་གྱིས་གནས་རེད། བློ་ཡི་སྟོབས་གསུམ་གྱིས་གནས་ཟེར་འགྲིག་གི་འདུག་ཡིན་ན་ང་ཚོ་ཐབས་ཀྱི་ཆ་ནས་གསུམ་གྱིས་གནས་རེད་ལ་རིགས་ཀྱི་སྒོ་ནས་གསུམ་གྱིས་གནས་ཟེར་གི་ཡ་དངོས་གནས་ག་བ་ན་ཞིག་ཐུག་གི་ཡིན་ན། གནད་འགག་ཅི་ཡིན་ན། དེ་བསམ་གཏོང་གི་ཡ་ཅི་ཡིན་ན། ང་ཚོ་སྤྱིའི་སྐད་ཆ་བཤད་ན། ང་ཚོ་ཕ་ནི་ཐབས་ལ་མཁས་པ་དང་མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་ནས་ཤེས་རབ་དེ་ལ་མ་དང་ཐབས་དེ་ལ་ཕ་བཏགས་གི་འདུག་ཨ། ཤེས་རབ་ལ་མ་གི་སྒྲ་དེ་ཐབས་ལ་ཕ་གི་སྒྲ་བསྟན་གི་ཟེར་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་སྤུ་གུ་གི་རིགས་རྒྱུད་བརྩི་སྟངས་གཞན་རེད་བ། སྤུ་གུ་གི་རིགས་རྒྱུད་བརྩི་སྟངས་དེ་མ་ས་བའི་བརྩི་རྒྱུ་མ་རེད། མ་དེ། ཨ་ནི། ཁོ་རང་གི། ཕ་ག་འདྲ་ཞིག་དང་འཕྲད་སོང་ན་མ་ཁོ་རང་ལ་རིགས་རྒྱུད་ཡོང་ཡ་དེ་གཙོ་བོ་ཕ་རིགས་བརྩི་གི་རེད། ཕ་དེ་རྒྱ་ཡིན་ན། དེ་སྤུ་གུ་དེ་རྒྱ་རིགས་ཆགས་ཚར། ཨ་མ་བོད་པ་ཡིན་ན་ཡང་ཟེར་གི་ད། ཨ་མ་དེ་བོད་པ་ཡིན་ན་ཁོ་རང་པ་ཕ་དེ་རྒྱ་ཆགས་སོང་ན་དེ་སྤུ་གུ་དེ་རྒྱ་རིགས་ཆགས་ཚར། པ་ཕ་དེ་དབྱིན་ཇི་རེད་ཟེར་ན་སྤུ་གུ་དེ་དབྱིན་ཇི་རིགས་རེད་ཟེར། དེ་ནས་ང་ཚོ་སྤུ་གུ་གི་རིགས་རྒྱུད་དེ་མ་དང་ཕ་གཉིས་ཀྱི་ནང་ནས་གཙོ་བོ་ཕ་ལ་བརྟེན་ནས་བརྩི་གི་རེད་ཟེར་ལ། དེ་འདྲ་ཡིན་ཙང་ཉན་རང་གཉིས་པོ་ང་ཚོ་ཐེག་པ་ཆེ་ཆུང་གི་དབྱེ་འབྱེད་དེ་སྟོང་ཉིད་རྟོགས་པའི་ལྟ་བ་ལ་བཤད་ཀྱི་ཡོད་མ་རེད། སྟོང་ཉིད་རྟོགས་པའི་ལྟ་བ་དེ་ཐེག་པ་གསུམ་ཀ་ལ་གཅིག་གཅིག་ཡོད་རེད། དེ་ཚེ་སྟོང་ཉིད་རྟོགས་པའི་ལྟ་བའི་གི་ཐེག་པ་གསུམ་པོ་གི་རིགས་སོ་སོ་འབྱེད་མི་ཐུབ་ཡིན་ཙང་སྟོང་ཉིད་རྟོགས་པའི་ལྟ་བ་དེ་མ་ལྟ་བུ་རེད། ཐེག་པ་གསུམ་གྱི་རིགས་དེ་སོ་སོ་དེ་གཙོ་བོ་ཐབས་ཀྱི་ཆ་ནས་འཇལ་གི་ཡིན་ཙང་ཐབས་དེ་ཕར་བཏང་གཞི་རེད། ཁོ་རིགས་དབྱེ་འབྱེད་གཏོང་གི་ཐབས་རེད། ཨ་ནི་ཐབས་དེ་ལ་ཕར་རེད་ཟེར་ཏེ། འོ་ཟེར་གྱི་ནི་སྒྲ་བསྟན་རེད་བ། ད་ང་ཚོ་འགྲོ་བ་མི་དེ་རིགས་དེ་ཕ་རིགས་དང་མ་རིགས་ལས་རིགས་ག་རེ་འབྱེད་གི་དང་ཕ་དང་མ་ལས་འབྱེད་གི་ཟེར་གྱི་དེ་ངེས་ས་དེ་བོ་ཅིག་མི་འདུག་དེ་སྲོག་ཆགས་དུད་འགྲོ་དེ་ཅིག་འདུག་དཔེར་ན་ང་ཚོ་འབྲི་ནང་བཞིན་ཆ་བཞག་ན་འབྲི་དེ་ལ་ཁོ་གཡག་དང་འཕྲད་ན་ཁོ་གི་རིགས་ཀྱི་བཤད་ཡ་དེ་མོ་ཞིག་བཤད་ན་འབྲི་བཤད་གི་འདུག་ཕོ་ཞིག་བཤད་ན་གཡག་བཤད་གི་འདུག་ད་འབྲི་དེ་ལ་ཁོ་ཕ་ང་ཚོ་ག་རེ་ཟེར་འདུག་ཕ་ག་ཟེར་གློ་ཁུག་འདི་འདྲ་དེ་འདྲ་ཞིག་ནས་འཕྲད་པ་ཡིན་ན་ཕོ་བཤད་ན་མཛོ་བཤད་གི་འདུག་མོ་བཤད་ན་མཛོ་མོ་བཤད་གི་རེད། བྱས་ཙང་ཁོ་ལ་ངེས་ས་དེ་འོང་འདུག་བ། ཕ་གི་ཏོག་ཅིག་ཞིབ་བཟོ་གི་འདུག་ཨ་མ་གཅིག་པ་རེད་བ། ཨ་མ་འབྲི་གཅིག་ཡིན་པ་ཡང་ཕ་གཡག་དང་འཕྲད་ན་སྤུ་གུ་ཕ་ལ་བཤད་ཡ་དེ་དང་གཡག་དང་འབྲི་བཤད་གི་ཡོད་རེད། ཕ་གླང་དང་འཕྲད་སོང་ན་སྤུ་གུ་ཁོ་རང་གི་རིགས་ཀྱི་བཤད་ཡ་དེ་ལ་མཛོ་དང་མཛོ་མོ་བཤད་གི་འདུག་ད་དཔེ་དེ་བཟོ་ལྟ་ཁ་ཁ་བཤད་གི་འདུག་བ་དེ། དེ་ངེས་ས་དེ་འོང་འདུག་བ། དེ་ཕ་གི་ཏོག་ཅིག་གཙོ་བོ་ཕ་གི་ཏོག་ལ་བཟོ་གི་ཡོད། མ་པ་འབྲི་གཅིག་པ་རེད། མ་འབྲི་གཅིག་པ་ཡིན་པ་ལ་ཁོ་ཕ་གི་ཏོག་ཅིག་ནི་ག་རེ་ཡིན་བ། དེ་ཕ་གི་རིགས་ཀྱི་དཔེ་ཐང་དེ་དཔེ་མི་སྲིད་ངེས་ས་དེ་བ་བཟོ་གི་འདུག་བ། ཕ་ལ་དུད་འགྲོ་ལ་བརྟེན་འདུག་བ། ང་ཚོ་འགྲོ་བ་མི་ལ་བརྟེན་ནོ་ཞིག་ངེས་ས་དེ་བ་ཅིག་མི་འདུག་བ། ང་ཚོ་བསམ་བློ་ཞིབ་འཇུག་ད་ཞིབ་ཚགས་མ་བཟོ་མི་འདུག་ཞིབ་ཚགས་བཟོ་དེ་ངས་དེ་ཅིག་མི་དེ་གི་གདོང་པ་དང་མི་དེ་གི་གཟུགས་པོ་ཆགས་སྟངས་དང་སྐད་ཆ་བཤད་སྟངས་དེ་ཅིག་གཙོ་བོ་ཕ་མ་གཉིས་ཀྱི་ནང་ལ་ཕ་དེ་ལ་རིགས་ཤེས་ཡང་མེད་ནོ། ག་འདྲ་ཡིན་ན་དེ། ད་ང་ཚོ་ཤེས་རབ་དེ་དུ་བསམ་བློ་གཏོང་མྱོང་མ་རེད་བ། བསམ་བློ་བཏང་པ་ཡིན་ན་ང་ཚོ་ད་ཁྱབ་པ་དུ་ཡོད་མ་རེད་བ། ང་ཚོ་ཤི་བོ་སྤྱི་བཏང་དུ་གཙོ་ཆེ་བའི་ཆེད་ལ་སྐད་ཆ་བཤད་རེད་ལ་སྤུ་གུ་དེ་ཀྱི་མང་ཆེ་ཡ་གི་ཕ་མ་གཉིས་ཀྱི་ནང་ཕ་གི་བཟོ་ལྟ་དེ་མང་ཆེ་ཆགས་ཀྱི་མེད་འགྲོ། དེ་འདྲ་ཡིན་ཙང་ཕ་དེ་རྩ་ཆེ་བའི་བཟོ་ན་ཡིན་དགོས། དཔེ་ཆ་ནང་ལ་མ་རྩ་ཆེ་ཡ་བརྩི་འདུག་དེ་ག་རེ་ཡིན་ན་དེ། ཕ་ཤི་བ་ཅིག་ཟེར་གི་མི་འདུག་མ་ཤི་ཁྲི་ཁྲི་ཁྲི་བཟོ་ཟེར་མ་གྲོངས་བརྩི་འདུག་དེ་ག་འདྲ་ཡིན། ད་ལྟ་ཤེས་རྟོགས་ཐ་ན་ཡ་ཕ་དེ་རྩ་ཆེ་འགྲོ་བསམ་བསམ་ནི་རེད་འགའ་སོ་སོའི་ཉིན་ལས་གཙོ་བོ་དེ་ཕ་ནང་བཞིན་ཆགས་འགྲོ་གཟུགས་པོའི་གྲུབ་ཆ་གཙོ་བོ་དེ་ཕ་དེ་ལ་གི་ཞིག་ག་ད་དེ་འདྲ་ཞིག་ཡིན་ཙང་ཨ་ནི་ཐབས་ཀྱི་སྒོ་ནས་ཟིལ་གྱིས་མནན་རེད་ལ་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་ཟེར་མི་རྟོག་གི་ཡ་རྒྱུ་མཚན་དེ་འདྲ་མེད་འགྲོ་བསམ། གཞན་ཐབས་ཀྱི་སྒོ་ནས་ཟིལ་གྱིས་མནན་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་ཟེར་གི་སྟངས་དེ་གནད་འགག་ག་བ་ཆགས་ཀྱི་ཡིན་ན་སོ་སོ་ཡིན་འདུག་ཨོ་ཡ་ད་ད་ལྟ་དབུ་མ་འཇུག་པའི་གི་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་སྟངས་གསུང་ཡ་དེ་གཙོ་བོ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་ལ་བརྟེན་ནས་བཤད་གི་རེད། ནི་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་བཤད་བྱ་ཟེར་གི་མདོ་ག་རེ་ཟེར་ན་ནི་མདོ་དེ་བྱམས་པ་རྣམ་པར་དག་པའི་མདོ་ཡིན་ཟེར་ནས་བཤད་ཟེར་འདུག་བྱམས་པ་རྣམ་པར་དག་པའི་མདོ་རེད་འདུག་བྱས་ཙང་ད། བྱམས་པ་རྣམ་པར་དག་པའི་མདོ་ལ་བརྟེན་ནས་གསུང་གི་ཡོད་ཟེར་ཟླ་བ་གྲགས་པ་ཁོ་རང་རང་གིས་ག་བ་གསུངས་ཡོད་ཟེར་ན་འཇུག་འགྲེལ་ནང་ལ་མདོ་དེ་ཚིག་ཁུངས་སུ་དྲངས་ཡོད་རེད་བ། ད་མདོ་དེ་འདི་ཀུ་མ་ར་ས་ནང་ལ་ཚིག་དྲངས་འདུག་བ། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་རྒྱལ་པོའི་བུ་ཤི་ནས་རིང་པོ་མ་ལོན་པར་རྒྱལ་པོའི་མཚན་དང་ལྡན་པ་ནི་བློན་པོའི་ཚོགས་རྒྱལ་པོ་གཙོ་བོར་གྱུར་པ་ཐམས་ཅད་ཀྱང་རིགས་ཀྱི་བདག་ཉིད་ཆེ་བའི་དབང་གིས་ཟིལ་གྱིས་མནན་ཏོ། དེ་དཔེ་བྱས། དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་བ་བྱང་ཆུབ་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པར་དེ་བཞིན་གཤེགས་པ་ཆོས་ཀྱི་རྒྱལ་པོའི་རིགས་སུ་སྐྱེས་པས་ཀྱང་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཉན་ཐོས་དང་རང་སངས་རྒྱས་ཡུན་རིང་མཚུངས་པར་སྤྱད་པ་རྣམས་ཟིལ་གྱིས་མནན་ཏོ། དེ་རྒྱུ་མཚན་སྔ་མ། ད་འདི་དོན་གྱི་སྐབས་སུ་དེ་བཞིན་གཤེགས་པ་ཆོས་ཀྱི་རྒྱལ་པོའི་རིགས་སུ་སྐྱེས་པས་ཀྱང་ཟེར་ཨེ་འདུག་འདིའི་མདོ་དེ། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་སྟེ་ཞེས་པའི་ཚིག་དེའི་བཤད་བྱ་རྩ་བའི་མདོ་ཡི་གསུང་གི་འདུག་བ། ད་འདི་ག་རེ་གསུངས་བཞག་ད་དཔེའི་སྐབས་སུ། ང་ཚོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་ཡོད་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོ། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་དེ་མཚན་དང་དཔེ་བྱད་བརྒྱན་ཐུབ་པ་ཡོད་ཟེར་འདུག་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་དེ་ལ། གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ། དངུལ་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ། ལྕགས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ནས། མཛོད་ཀྱི་ནང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་རིགས་གསུམ་གསུངས་ཡོད་རེད། གསེར་དངུལ་ཟངས་ལྕགས་ཟེར། ད་དེ་ག་རེ་ཟེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཤི་རིང་ལས་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་འཁོར་ལོ་ཤི་རིང་ལས་འཁོར་ལོ་ཞིག་ཁྲིད་ཤེས་ས་རེད། དེ་འཁོར་ལོ་ཞིག་སླེབས་ཤེས་ས། ད་འཁོར་ལོ་ཟེར་ནོ་ཅིག་ང་ཚོ་དེ་གཙུག་ལག་ཁང་དེ་ཅིག་ཡིན་དེ་མགོ་ཡི་ལ་དེ་རི་དྭགས་གསེར་རི་གཉིས་ཀྱི་བར་དེར་ཅིག་བཞག་གི་འདུག་བ། འཁོར་ལོ་ཞིག་འོ་ད། ཡིན་ན་ད་དེ་ལ་རྒྱན་ཆ་བཟོ་ནས་ཁོ་བུམ་པའི་བཟོ་ན་ཞེས་བ་བཟོ་བཞིན་ནམ་སུ་དངོས་གནས་དེ་འཁོར་ལོ་དེ་དཀྱིལ་མ་དེ་རེད་བ། དཀྱིལ་མ་དེ་ད་དེ་འཁོར་ལོ་དེ་རེད་འདུག་སྔས་མ་སྔས་མ་ད་རྒྱ་གར་གྱི་རྒྱལ་པོ་འདི་ཀྱི་ཨ་ནི་ས་ཆ་གི་ཐོག་ལ་ཕན་ཚུན་ཕན་ཚུན་འཁྲུག་རྩོད་ལངས་རེད་ལ། ཨ་ནི་དེའི་འཁོར་ལོ་དེ་ཞིག་བེད་སྤྱོད་བཏང་ཡོད་ས་རེད། དེ་དཔེ་ཆ་རྙིང་བ་དེ་འདྲ་ནང་འགའ། ད་ དེ་འཁོར་ལོ་དེ་ནམ་མཁའ་གཡོས་ནས་དེ་འཁོར་ལོ་དེ་ཞིག་བཟོ་གི་འདུག་ལྷ་ཡི་དབང་པོ་བརྒྱ་བྱིན་ཕྱོགས་ན་དེ་ནི་རྡོ་རྗེ་བཞི་ཟེར་ན་མཐོ་བ་ལ་འཕགས། མཐོ་བ་ལ་འཕགས། དམའ་བ་ལ་འཕགས་ཟེར་ནས་ཞིབ་ཞིབ་ལྷ་ཡི་དབང་པོའི་ལག་ན་ཡོད་པའི་རྡོ་རྗེ་དེ་ག་དེ་གཞན་ཕ་རོལ་དགྲ་བོ་སྟ་རེ་སྤྲང་བོ་བཞི་ཟེར་འགྲེལ་བཤད་བཟོ་གི་ཡ། དེ་ནང་བཞིན་གི་དེ་འཁོར་ལོ་དེ་དེ་འདྲ་བཟོ་གི་རེད་ཟེར་གི་ཡ་ས་ར། དགྲ་བོ་སྟེང་ནས་ཡར་ན་ནམ་མཁའ་ལ་འཕགས་འགྲོ། འོག་ལ་ཡར་ན་ས་འོག་ལ་འཕགས་འགྲོ་ཡ། དེ་འཁོར་ལོ་རིན་པོ་ཆེ་དེ་དེ་འདྲས་ཀྱི་ཕ་རོལ་དགྲ་བཞེངས་སྟངས་དེ་འདྲས་བཟོ་གི་རེད་ཟེར་ཏེ་དེ་གལ་ཆེན་པོ་བརྩི་གི་ཡོད་ས། ད་དེ་འཁོར་ལོ་དེ་རྒྱུ་ཆ་གསེར་ལས་བྲིས་པ། རྒྱུ་ཆ་དངུལ་ལས་བྲིས་པ། རྒྱུ་ཆ་ལྕགས་ལས་བྲིས་པ། རེད་བ། དེ་ཡིན་ཙང་རྒྱུ་ཆ་དེ་གསེར་ལས་བྲིས་བྱ་དེ་ལ་གསེར་གྱི་འཁོར་ལོ་བྱ་བ། དངུལ་ལས་བྲིས་བྱ་དེ་ལ་དངུལ་གྱི་འཁོར་ལོ་བྱ་བ། ལྕགས་ལས་བྲིས་བྱ་དེ་ལ་ལྕགས་འཁོར་ལོ་བྱ་བ་ཟེར་ཁོ་མིང་བཏགས་རེད་བ། ད་དེ་ཅི་མཛོད་ཀྱི་ནང་ལ་ཡ་མཚན་པོ་གསུངས་འདུག་བ། ད་མཛོད་ལས་མཛོད་ཀྱི་ནང་གསུངས་ཤག་མཛོད་རྩ་འགྲེལ་ནང་། དེ་དེའི་ཐད་ཀྱི་གཅིག་བྱས་ན་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་ལ་ཡོད་སྲིད་པ་རེད། ད་ངས་མདོ་ག་འདྲ་ག་འདྲ་ཡོད་ཤེས་ར་དེ་ལ་ལྟ་ཐུབ་མ་སོང་། དེ་ཕལ་ཆེར་མདོ་སྡེ་ནང་གསུངས་ཡིན་གྱི་རེད། རེད་བ། དེ་གར་གསུངས་ཤག་འདུག་ཟེར་ན། ཕར་ཕྱོགས་པའི་དགྲ་བོ། ཨ་ནི་ཚིག་བཟོ་རེ་ལྕགས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་ག་རེ་ཟེར་ན་སོ་སོ་གི་ལུས་ལ་གོ་ཆ། ལུས་ལ་གོ་ཆ་ཕྲ་མོ་ལ་སོགས་པ་གྱོན། ལྕགས་ཀྱི་འཁོར་ལོ་དེ་ཡང་ཁུར། གཡུལ་ས་དངོས་སུ་ཕར་འགྲོ་དགོས་ཀྱི་རེད། གཡུལ་ས་དངོས་སུ་ཕར་འགྲོ་ནས་ཁོང་གིས་དེ་ནས་ད་དངོས་གནས་ཁོ་གི་དགྲ་རྒྱག་དགོས་ཀྱི་རེད་ཟེར་ད། དམག་འཕངས་ནས། དམག་འཕངས་ཡོད་རེད། ཨ་ནི་ཕར་ཕྱོགས་ཟེར་དེ་ཕར་ཕྱོགས་དགྲ་བོ་དེ་ཁྱེད་ད་འདི་ག་ཡོད་ས་རེད་བ། ཡིན་ན་ཡང་ཕར་ཕྱོགས་ཀྱི་དགྲ་བོ་དེ་གྱད་ལ། ད་ལུས་སྲོག་ལ་གནོད་པ་ཡོད་མ་ཟེར་འདུག་དེ་ག་ནས་ན་ཟེར་འདུག་ཁོང་གིས། དམག་མང་པོ་ཞིག་རྒྱག་རེད་བ་དང་། དམག་མང་པོ་རྒྱག་ཕ་རོལ་པོའི་དགྲ་བོ་བཞག་རེད་དེ་ཕ་རོལ་པོ་ལ་ལུས་སྲོག་ལ་གནོད་པ་བྱེད་ཀྱི་མ་རེད་ཟེར་འདུག་དེ་ག་འདྲ་ན་ཟེར་གྱི་ཡིན་ན་དེ། ད་འཁོར་ལོས་སྒྱུར་རྒྱལ་པོ། ད་ང་ཚོ་ནི་དཔེ་ལ་ཟེར་བསྡུ་ཡ་དེ་རེད། ད་ལྕགས་འཁོར་ལོས་སྒྱུར་རྒྱལ་པོ་དེ། ད་དངུལ་གྱི་འཁོར་ལོས་སྒྱུར་རྒྱལ་པོ་དེ། ཕར་ཕྱོགས་དགྲ་བོ་ཕ་གི་ཚིག་སླེབས་ཡོང་དེ་ལ་ཁོ་རང་གི་ལུས་ལ་གོ་ཆ་བགོས་ནས། ཨ་ནི་མཚོན་ཆ་ལ་སོགས་པ་གཟུགས་པོ་བསྐྱོན་ནས་ཁོ་ཕར་གཡུལ་ས་ལ་ཕར་འགྲོ་འགྲོ་བྱེད་ཀྱི་རེད་ལས། ཟིན་གྱི་ན་ཞིག་ཕར་འགྲོ་མི་དགོས་ནས་རང་བཞིན་ཁུར་གྱི་ཕར་པ་ཤི་ནས་རེད་བ། དགྲ་བོ་བཞེངས་ཡོད་རེད་ཟེར་འདུག་བ། མ་རེད་མ་རེད། དངུལ་གྱི་འཁོར་ལོས་སྒྱུར་རྒྱལ་པོ་དེ་ཕར་དངོས་གནས་གཡུལ་ས་འགྲོ་དགོས་རེད། གཡུལ་ས་ཕར་ག་རེ་ཡོང་། གང་ཆེ་མཚོན་ཆ་ལ་སོགས་པ་གྲ་སྒྲིག་པ་ར་ཟ་ནས་དམག་རྒྱག་ས་གི་ས་ཆ་དེ་འགྲོ་དགོས་རེད་དེ། དངོས་སུ་ཕར་ག་རེ་དགྲ་རྒྱག་གི་མ་རེད། ཁྱི་གི་པའི་ཁོ་རང་གི་ད་ག་རེ་ཟེར་སྟོབས་ཤུགས་ན་ནུས་པ་ན་དེ་ཕར་ཕྱོགས་མཐོ་རུ་ཕར་ཕྱོགས་བླ་ཆུ་ཆགས་ནས་ཕར་འགྲོ་གི་རེད། དངུལ་གྱི་འཁོར་ལོས་སྒྱུར་རྒྱལ་པོ་དེ། ད་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཨ་ནི་ལུས་ལ་གོ་ཆ་དང་མཚོན་ཆ་ལ་སོགས་པ་བགོས་ནས་ཕར་གཡུལ་ས་དངོས་གནས་འགྲོ་གི་མ་རེད། སོ་སོ་རང་གནས་སུ་ནས་ཕར་འགྲོ་འགྲོ་བྱེད་ཡིན་དུས་ལས་ཕར་ཕྱོགས་སུ་ཨ་ནི་ག་རེ། རང་བཞིན་གྱིས་དག་པ་མགོ་བཏགས་ཀྱི་རེད་ཟེར་འདུག་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དེ་དེ་འདྲ་ཞིག་བཤད་ཀྱི་ཡོད་རེད་བ། དཔེར་ན་སྟོན་པ་བཅོམ་ལྡན་འདས་དེ་རབ་ཏུ་མ་བྱུང་བར་ཁྱིམ་ལ་གནས་ན་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད། ཟེར་མཁན་དེ་ཅིག་ལུང་བསྟན་གནང་ཡོད་ར། ཨ་ནི་སྟོན་པ་བཅོམ་ལྡན་འདས་ལ་རབ་ཏུ་བྱུང་ན་ད་ཚེ་དེ་ལ་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར། དེ་འདྲ་ཡིན་ཙང་རྒྱལ་པོ་ཡེ་རྒྱལ་པོ་ཟེར་ཚུལ་དེ་གི་སྟོན་པ་བཅོམ་ལྡན་འདས་རབ་ཏུ་བྱུང་འགྲོ་ས་རེད་བསམ་ནས་བོད་པའི་ཉིན་མཚན་ཁོ་མོ་ཡིན་དུ་ཞིབ་ཞིབ་བསྐྲུན་རེད་བ། ད་ག་རེ་ཟེར་ན་ཁོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ནས་ཁོ་འཇིག་རྟེན་ཁམས་དུ་ཧ་ཅང་གི་སྟོབས་ཤུགས་ཆེན་པོ་ཞིག་ཆགས་རེད། དེ་ཁོ་ཞིབ་ཞིབ་བསྐྲུན་བཞག་རེད་དེ་མཐའ་གཅིག་བསྐྲུན་མ་ཐུབ་ཤོར་ཟིན་ར་གི། བྱས་ཙང་སྟོན་པ་ཤཱཀྱ་ཐུབ་པ་དེ་ཁོ་རབ་ཏུ་མ་བྱུང་གི་རྒྱལ་སྲིད་སྐྱོང་བ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད་ཟེར་གསུངས་འདུག་བ། ཡིན་ན་ད་དེའི་མཚན་མཁན་དེ་ཅིག་གི་ད་མ་ཤེས་པ་རེད་ཟེར་ན་དྲང་སྲོང་ག་རེ་རེད་བ་དེ། དེ་དྲང་སྲོང་དེ་སྟོན་པ་ཤཱཀྱ་ཐུབ་པ་མར་འཁྲུངས་ཀྱི་རིང་ལ་ཞག་པོ་ཁ་ཤས་ཀྱི་རྗེས་སུ་སྟོན་པའི་གཟིམ་ཆུང་ནང་མར་ཕེབས་འདུག་སྟོན་པའི་དྲང་སྲོང་དེ་དཔེ་མི་སྲིད་ཀྱི་བཀའ་དེ་དེ་སྐད་གྲགས་ཆེན་པོ་ཞིག་རེད་འདུག་ད་མར་ཕེབས་ཀྱི་རེད། རྒྱལ་པོ་ཟས་གཙང་ཟེར་ཁོ་དྲང་སྲོང་དེ་ཕེབས་རེད། སྤྲང་དགའ་ད་དེ་གདན་འདྲེན་སྣེ་ལེན་ཞིབ་བྱས་རེད་ད་རྒྱལ་པོ། དེ་ནས་ཡང་གདན་འདྲེན་བྱས་ནས་སྟོན་པ་བཅོམ་ལྡན་འདས་ཁྱི་ཤོག་ལ་མཆོད་ནས་ཁོ་མངོན་ཤེས་ཞིབ་བཏང་འདུག་དྲང་སྲོང་དེ། དྲང་སྲོང་དེ་དཔེ་མི་སྲིད་མངོན་ཤེས་ལ་ཐོགས་པ་མེད་ངེས་ཅིག་རེད་འདུག་མངོན་ཤེས་ཞིབ་བཏང་རེད། རྒྱལ་པོ་ཞིབ་བྱས་འདུག་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚེ་ལ་བར་ཆད་ཡོང་གི་མེད་འགྲོ་བསམ་ནས་དཔེ་ཞེན་འདུག་ཨ་ནི་རྒྱལ་པོས་ཀྱི་ཁོ་ལ་ག་རེ་རེད་ཟེར་བཀའ་འདྲི་བྱས་ཡིན་དུས་ལ། ཁོ་ནི་ད་དངོས་གནས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེད། སྐུ་ཚེ་ལ་སུ་གང་གིས་གནོད་པ་བྱེད་ཐུབ་ཀྱི་མ་རེད། རྡོ་རྗེ་གི་ནང་བཞིན་རེད། ཡིན་ན་ཡང་ང་སྲིད་དོན་མེད་ཀྱི་ཁོང་མངོན་པར་རྫོགས་པར་སངས་རྒྱས་ཡིན་གནས་སྐབས་སུ་ང་ཚེ་ཡི་འདུ་བྱེད་ཀྱི་མི་བརྟེན་ནས་ཨ་ནི་ང་རང་ག་རེ་ཚེ་འཕོས་འགྲོ་གི་ཡོད་ཙང་། ཁོང་གི་འདི་ནས་ཅི་གསན་ཐུབ་ཀྱི་མི་འདུག་ཟེར་ང་སེམས་ཕམ་ནས་མིག་ཆུ་ཤོར་སོང་། འདི་ཁོ་འཁོར་ལོས་སྒྱུར་བའི་རྒྱལ་པོ་རེད་ཟེར་མཚན་བསྟན་གྱི་འདུག་ཟེར་ན། ད་ལྟའི་གི་སྙིགས་མའི་དུས་སུ་འཁོར་ལོས་སྒྱུར་བའི་རྒྱལ་པོ་ཡོང་སྲིད་ཀྱི་མ་རེད། ཁོང་གིས་དེ་འདྲ་ཟེར་འདུག་བ་དེ་བྲམ་ཟེ་དེ། ད་ལྟའི་སྙིགས་མའི་གནས་སྐབས་སུ་ཨ་ནི་ག་རེ། འཁོར་ལོས་སྒྱུར་བའི་རྒྱལ་པོ་བཞེངས་སྲིད་ཀྱི་མ་རེད། མཚན་མཁན་དེ་ཀྱིས་ནོར་བ་རེད་ཟེར་ལབ་འདུག་མཁན། འཁོར་ལོས་སྒྱུར་བའི་རྒྱལ་པོ་ཡོང་སྲིད་ཀྱི་མ་རེད་ཟེར། དེ་ཟེར་འདུག་བ་དེ། ཡང་ང་ཚོ་ཅིག་བྱས་ན་སྟོན་པ་བཅོམ་ལྡན་འདས་རབ་ཏུ་མ་བྱུང་རྒྱལ་པོ་བཟོས་བཞག་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་འགྲོ་གི་རེད་ཟེར་ཅིག་ལབ་རེད་བ། ཁོང་གིས་དེ་མཚན། སྐབས་དེ་དུས་དཔེ་མཚན་ལ་ལྟ་མཁས་པོ་ཡོད་ས་རེད་བ། སྤྱིར་བཏང་རྒྱ་གར་རིག་གཞུང་རྙིང་བ་དེ་ཀྱི་ནང་ཁྱད་མཚར་ཡོད་ས་རེད་བ། དཔེར་ན་ང་ཚོ་ལོ་ཙཱ་འདི་ཀྱི་ལྟ་ནས་མི་གི་ལོ་ཙཱ་ལྟ་ནས། མི་དེ་གི་མ་འོངས་པའི་གི་མི་ཚེ་གི་ནང་ལ་རྒྱུ་ནོར་ལོངས་སྤྱོད་ག་རེ་ཅིག་ཡོང་གི་ཡིན། མི་དེ་གི་འཚོ་བ་བདེ་སྡུག་ཅི་འདྲ་བྱེད་གི་ཡིན་མིན་ལོ་ཡི་ཟིག་དེ་ལྟ་ནས་འགའ་ཤས་བཤད་གི་འདུག་བ། དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་མ་ཤི་གི་རིང་ལ་ཅིག་སྤུ་གུ་ཆུང་པོ་སྤུ་གུ་དེ་གི་གཟུགས་པོ་གི་གཏམ་ཚད་ལ་བལྟས་ནས་ཨ་ནི་མ་འོངས་པ་མི་ཚེ་གི་ནང་ལ་ག་རེ་བཤད་གི་ཡིན་མིན་མཚན་མཁན་དེ་ཀྱི་མཚན་ལྟ་ཡ། སྤུ་གུ་དེ་ཀྱི་ཅིག་བློ་རིག་རིག་པ་བཀྲ་ཡང་གི་ཅིག་ཆོ་ག་འདྲ་མི་འདྲ་བྱེད་སྟངས་དེ་ནི་ཡོད་ས་རེད། དཔེར་ན་འཕགས་པ་ཐོགས་མེད་དེ་ལ་དང་པོ་མ་ཤེས་རེད། ཨ་མ་དེ་གི་ཅིག་བློ་རིག་རིག་པ་སྣ་ཡག་གི་བྱས་ཏེ་ཆོ་ག་འདྲ་མི་འདྲ་གནང་འདུག་བ། དེ་ད་ལྟ་དེ་འཇམ་དཔལ་རྩ་རྒྱུད་འཕགས་པ་ཐོགས་མེད་ལུང་བསྟན་དང་བློ་ནི་བཟང་པོ་གར་ཤེས་རེད། སཱ་ལུའི་ཕོ་ཉ་ངོ་ཤེས་ཤིང་བློ་ནི་བཟང་པོ་ཤེས་པར་འགྱུར་ཟེར་ཅིག་གསུངས་འདུག་དེ་ཅིག་བྱས་ན་དེའི་ཆོ་ག་རྒྱག་སྟངས་དེ་ཅིག་ཟེར་གི་ཡོད་ས་སོ་སོ་འདུག་དེ་འདྲ་ཡིན་ཙང་། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དེ་ཡ་དེ་ལ། དེ་འདྲའི་ཟེར་ཅིག་བཤད་གི་ཡོད་ས་ར། ད་སྤྱིར་བཏང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་རིགས་དེ་འདྲ་གསུངས་འདུག་བ། ན་ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་ང་ཚོ་སངས་རྒྱས་ལ་ཡོད་པ་ནང་བཞིན་གྱི་མཚན་བཟང་དང་དཔེ་བྱད་དེ་ཀྱི། ད་སངས་རྒྱས་ལ་དཔེ་མི་སྲིད་ཀྱི་གི་དཔེ་མཚན་བཟང་དང་དཔེ་བྱད་དེ་ཀྱི། དཔེར་ན་ང་ཚོ་དེ་རིང་རྒྱུ་ཆེན་པོའི་གི་མོ་ཊ་དེ་དང་རྒྱུ་དཔལ་འབྱོར་ཞེ་དྲག་མེད་མཁན་མོ་ཊ་དེ་གཉིས་བར་ཐག་དང་མོ་ཤེས་རྟོགས་མོ་ཊ་གཅིག་པ་ཡིན་ན་ལ་མོ་ཊ་དེ་ལ་དཔེ་སྤུས་ཀ་དག་ཞིག་ཞིག་མི་འདུག་རྒྱུ་དཔལ་འབྱོར་ཡག་པོ་ཡིན་མཁན་གི་མི་དེ་གི་ཁང་པ་དེ་དང་ཞེ་དྲག་དཔལ་འབྱོར་རིན་ཐང་མེད་མཁན་མི་དེ་གི་ཁང་པ་དེ་ནི་ཤི་ཁང་པ་གཅིག་པ་རེད་དེ། ཁང་པ་དེ་ལ་དཔེ་མི་སྲིད་ཀྱི་སྤུས་དག་ཞིག་དང་ཞིག་འགའ། དཔེ་དེ་ནང་བཞིན་ནང་བཞིན། སངས་རྒྱས་ཀྱི་མཚན་བཟང་དཔེ་དེ་ད་དཔེ་ད་གིན་ངས་བཤད་ནང་བཞིན་དཔེ་མི་སྲིད་ཀྱི་མཚན་བཟང་དེ་ཀྱི་དཔེ་མཚན་དེ་ཀྱི་མངོན་གསལ་དོད་པོ། ཨ་ནི་དཔེ་འཇའ་འཕྲོ། དཔེ་ན་ཞལ་དུ་ཤོག་དེ་ཀྱི་འཁོར་ལོ་རིན་པོ་ཆེ་གི་དེ་དེ་ཀྱི་གསལ་པོ། དཔེ་ཡག་པོ་ཞིག་སྙིང་རྗེ་པོ་ཡོད་ས་ར། ད་དེ་ནང་བཞིན་གྱི་རང་རྒྱལ་དགྲ་བཅོམ་པ་དེ་ཀྱི་ཡོད་རེད་ཟེར་གི་འདུག་བ། རང་རྒྱལ་དགྲ་བཅོམ་པ་དེ་ལ་མཚན་དང་དཔེ་བྱད་དེ་ཀྱི་ཨ་ནི་ག་སངས་རྒྱས་དེ་གི་མ་འདྲ་བོ་ཞིག་རྒྱལ་མཚན་ན་ཞིག་ཡོད་རེད་ཟེར་གི་འདུག་དེ་ག་ནང་བཞིན་འཁོར་ལོས་སྒྱུར་བའི་རྒྱལ་པོ་འདི་ཀྱི་ལ་ནི་མཚན་དང་དཔེ་བྱད་འདི་ཀྱི་ཡོད་རེད་ཟེར་གི་འདུག་ད་དུ་སུ་དུ་ལྟར་སངས་རྒྱས་དེ་ད་ཁོ་རང་ར་དེ་རེད་བ། འབྲིང་འབྲིང་ན་དེ་རང་རྒྱལ་དགྲ་བཅོམ་པའི་མཚན་བཟང་དེ་ཀྱི་ཡིན་ས་ར། མཚན་དཔེ་དེ་ཀྱི་དེ་ལ་འབྲིང་འབྲིང་ན་དེ། ད་ཐ་མ་ན་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་འདི་ཀྱི་ལ་དེ་ནི་མཚན་དང་དཔེ་བྱད་ཐ་མ་ན་དེ་ཀྱི་ར་འབྲིང་ཐ་གསུམ་ན་ཐ་མ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡོད་ས་ར། དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་དེ་འདྲའི་ལུས་ལ་མཚན་བཟང་ཡོད་ཡིན་ཙང་ཁོ་ཤི་གི་རིང་ལ་དེ་ནི་ཨ་ནི་རྟགས་མཚན་མ་དེ་ཀྱི་ལུས་ལ་ཡོད་རེད་བ། ཁོ་རང་རིགས་རྒྱུད་ལ་མ་ཤི་རེད། ད་དེ་རིགས་རྒྱུད་ལ་དེ་ཤི་རེད། ཁོ་ལ་གཟུགས་པོ་ལ་རྟགས་མཚན་མ་དེ་འདྲ་ཡོད་པ་ཡིན་ཙང་ད་རྒྱལ་པོའི་གི་དབུ་གུ་ལ་དཔེ་བློན་ཆེན་བསམ་གྱིས་མི་ཁྱབ་པ་ཡོད་ཀྱི་ཡོད་རེད་བ། བློན་ཆེན་བསམ་གྱིས་མི་ཁྱབ་པ་དེ་ཀྱི་ད་ཁོ་མི་ལ་ཤི་བའི་ཉིན་ནས་མཚན་དུ་ཁོ་རང་གི་ལུས་ཀྱི་མཚན་བཟང་གི་རིགས་ཀྱི་ཁྱད་པར་དེའི་དབང་གིས་བློན་པོའི་ཚོགས་ཐམས་ཅད་ཁོ་གར་སངས་རྒྱས་གནས་འཇོག་གི་རེད། ད་དེ་རིང་སང་ཉིན་དེ་ལྟར་ང་ཚོ་འཁོར་ལོ་སྒྱུར་བའི་རྒྱལ་པོ་ཅིག་བཤད་ཀྱི་ཡོད་མ་རེད་དེ། བླ་ཆེན་དེ་ཀྱི་ཡང་སྲིད་དེ་ཀྱི་གྲོང་ཧ་གོ་ད་དེ། བླ་མ་བླ་ཆེན་གྱི་ཡང་སྲིད་དེ་ཀྱི་དཔེ་ཅིག་བཤད་ཚར་ཉིན་ནས་དཔེ་ད་དཔེ་སློབ་སྦྱོང་ནང་ཡོངས་སུ་སེམས་ཚར་ངེས་ཀྱི་དགེ་བཤེས་བསམ་གྱིས་མི་ཁྱབ་པ་དེ་ཀྱི་ཤི་ཁོ་རང་རྩ་གི་གི་ཤོད་ཤོད་བཟོ་དགོས་འདུག་ད་དེ་རིང་སང་ཉིན་དེ་ཡོད་རོ། དེ་རིང་སང་ཉིན་འཁོར་ལོ་སྒྱུར་བ་སུ་ཅིག་མཐོང་གི་མེད་ན་དེ་མཐོང་གི་ཡོད་རོ། དེ་སྤུ་གུ་ཆུང་ཆུང་དེ་ཕར་ལ་བཤད་ཚར་ཉིན་ནས་ཁོ་རིག་རིག་མ་གཏོགས། དེ་ཆ་ནི་ཁོ་ག་གེ་མ་རེད་བ་ད། དེ་ཁོ་རང་རིག་ཏིག་ཏོག་ཅིག་དེ། ད་རྒད་པོ་ཆེ་བ་ཚང་མ་གིས་སེམས་ཀྱི་གནས་གི་འདུག་ད་འཁོར་ལོ་སྒྱུར་བའི་རྒྱལ་པོ་དེ་ན་ཟེར་གི་ཡོད་ས་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཨ་ནི་ག་རེ། བྱང་ཆུབ་སེམས་དཔའ་ལས་དང་པོ་བ། བྱང་ཆུབ་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ། ཨ་ནི་ཁོ་ག་རེ་ཟེར་ན་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་དབང་གིས་ཨ་ནི་ཉན་ཐོས་དང་རང་སངས་རྒྱས་ཡུན་རིང་དཀའ་བ་སྤྱད་མཁན་གྱི་དྲང་སྲོང་བསམ་གྱིས་མི་ཁྱབ་པ་དེ་དག་ཀྱང་སེམས་ཀྱི་གནས་འགྲོ་གི་རེད་གསུངས་འདུག་ད་ལྟ་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་དཔེ་གང་ན་ལ། ད་གཉིས་པ་དེ་རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་ནམ་མཁའ་ལྡིང་གི་དབང་པོ་ཆེ་བའི་ཕྲུ་གུ་སྐྱེས་ནས་རིང་པོ་མ་ལོན་པར་སྤྱོད་པའི་ལོངས་སྤྱོད་དེ་མིག་ཡོངས་སུ་དག་པའི་ཡོན་ཏན་གང་ཡིན་པ་དེ་ནི། དེ་ལས་གཞན་པའི་བྱ་ཡི་ཚོགས་མ་ལུས་པ་རྒུད་པར་གྱུར་པ་ཐམས་ཅད་ལ་ཡོད་པ་མ་ཡིན་ནོ་ཟེར། ད་དེ་ནམ་མཁའ་ལྡིང་གི་ཕྲུ་གུར་དཔེ་བཞག་ནོ། ནམ་མཁའ་ལྡིང་ཟེར་དེ་བྱ་མཁའ་ལྡིང་ཟེར་ཡ་དེ། བྱ་མཁའ་ལྡིང་ཟེར་དེ་ཡ་དེ། རིགས་གཅིག་བྱ་ཁྱུང་ཟེར་གྱི་དེ་རེད་ཟེར་གི་འདུག་བྱ་ཁྱུང་ཟེར། བྱ་ཁྱུང་ཟེར་དེ་གྱི་དེ། བྱ་ཁྱུང་ཟེར་དེ་ཡ་དེ། དཔེ་མི་སྲིད་ཀྱི་ཆེན་པོ། ནམ་མཁའ་ལ་འཕུར་ཟེར་ནས་ནམ་མཁའ་ལ་འཕུར་རྩེ་ཞིག་ནས་དེ་ག་རེ་ཡོང་དེ་འུ་ཚོས། དེ་ཞིང་ཁ་ལ་ཕྱིན་རྨོ་དེ་ནི་པའི་རྨོན་མཛོ་དང་བཅས་པ་ཡར་ཁུར་འགྲོ་ཡག་གི་ཞྭ་ནག་དེ་འདྲ་ཅིག་བཤད་ཀྱི་ལོ་རྒྱུས་དེ་འདྲ་ཡོད་ས་རེད་བ། དངོས་གནས་ཞུས་ཉག་གི་མ་རེད། ལོ་རྒྱུས་དེ་འདྲ་བཤད་ཀྱི་ཡོད་ས་རེད། དེ་ནས་ད་ང་ཚོ་ཅིག་ཞིང་རྨོ་དེ་ངས་དེ་ཅིག་གི་བ། རྨོན་མཛོ་དེ་ཅིག་དེད་ཡག་གི་ལྕགས་རྩེ་གི་མགོ་ལ་ཅིག་སྔགས་སང་འདྲ་མི་འདྲ་ན་བཏགས་ཡག་དང་། རྨོན་མཛོ་ཁོ་རང་ར་གི་རྩེ་དུ་དེ་སྐེ་དེ་ཅིག་ལ་ཅིག་སྔགས་སང་འདྲ་མི་འདྲ་བཏགས་གི་འདུག་ཞྭ་ཁ་དེ་སྤྲོ་ཟེར་རེད་ཟེར་བཤད་གི་འདུག་དེ་ཅིག་བཤད་སྲོལ་ཞིག་འདུག་ཞྭ་ཁ་དེ་ཕུད་ཟེར་ན་སྔགས་སང་ན་དེ་བལྟས་ཚེ་སྐྲག་གི་མེད་ཁོ་དམར་པོ་ན་ཁ་ཞིག་དེ། དེ་སྤྲོད་ཡག་ཞིག་རེད་མ་གཏོགས་དེ་མ་བཟོ་ན་ཁོ་ཚོ་ཚང་མ་ཁ་བ་ན་ཟེར་དེ་བཤད་སྲོལ་ཡོད་ས་རེད། ནོར་ན་ཞྭ་ཁ་དེ་ཟེར་དེ་ཡོད་དེ་ཞྭ་ཆུང་། དཔེ་ཆ་ཁ་ཤས་ནང་དེ་ནས་གསལ་འདུག་བ་དེ། ཞྭ་ཆུང་ཟེར་དེ་ཡོད་དེ། ཞྭ་ཆུང་ཟེར་དེ་གཙོ་བོ་རྒྱ་མཚོ་ནང་ལ་བསྡད་གི་ཡོད་ས་རེད་བསམ་བསམ་འདུག་ཞྭ་ཆུང་ཟེར་དེ། དཔེར་ན་ང་ཚོ་སུམ་ཅུ་རྩ་གསུམ་གི་མ་རེད་དེ། རྒྱལ་ཆེན་རིགས་བཞི་གི་གནས་ལ་དཔག་བསམ་གྱི་ཤིང་རྟ་རེད་ཟེར། དཔག་བསམ་གྱི་ཤིང་། རྒྱལ་ཆེན་རིགས་བཞིའི་གནས་ལ་དཔག་བསམ་གྱི་ཤིང་རྟ། དཔག་བསམ་གྱི་ཤིང་དེ་དེ་ལས་ཡར་ཤིང་འགྲོ་འགྲོ་ལ་ཡར་རྩེ་དེ་སུམ་ཅུ་རྩ་གསུམ་ལྷ་གནས་ཀྱི་ཐད་ལ་སླེབས་ཤེས་ས་ར། སུམ་ཅུ་རྩ་གསུམ་ལྷ་གནས་ཀྱི་ཐད་ལ་ཡས་ཚེ་དཔག་བསམ་གྱི་ཤིང་ཏོག་གི་འབྲས་བུ་དེ་ཀྱི་སུམ་ཅུ་རྩ་གསུམ་ལྷ་དེ་ཀྱི་བེད་སྤྱོད་མང་པོ་གཏོང་འགྲོ་ཤེས་ས་ར། ད་དཀའ་ལས་རྒྱག་ཡ་དེ་རྒྱལ་ཆེན་རིགས་བཞིའི་མི་དེ་ལྷ་དེ་ཀྱི་དཀའ་ལས་རྒྱག་གི་ཡོད་ས་ར། ཤིང་དེ་ད་འཚོ་ནོ་འཚོ་ཆུ་བཟོ་ཡ་དེ། ཤིང་ཏོག་འབྲས་བུ་དེ་ཡི་ལས་ཡོད། སུམ་ཅུ་རྩ་གསུམ་ལྷ་གནས་ཀྱི་ཐད་ལ་ཤིང་འགྲོ་ཤེས་ས། སུམ་ཅུ་རྩ་གསུམ་ལྷ་དེ་ཀྱི་དཔག་བསམ་གྱི་ཤིང་འབྲས་བུ་དེ་འགའ་ཤས་ཟ་ཤིང་འགྲོ་ཤེས་ས་ར། དེའི་རྐྱེན་གྱིས་རྒྱལ་ཆེན་རིགས་བཞིའི་ལྷ་དང་སུམ་ཅུ་རྩ་གསུམ་ལྷ་གཉིས་གླེང་རྟོག་རྒྱ་འདྲེ་རྒྱག་གི་རེད་འདུག་ལྷ་དང་ལྷ་མ་ཡིན་གྱི་འཁྲུག་རྩོད་ཟེར་དེ་རེད་འདུག་ཁོ་གཉིས་ཁེན་ཚ་ཆེན་པོ་རེད་འདུག་རྩ་བའི་གཞི་རྩ་ད་ལྟ་དེ་གི་ཆེད་ནས་པའི་དེ་གི་ཅི་གཞི་རྩ་ནང་བཞིན་ལྷ་ནས་རྒྱལ་ཆེན་རིགས་བཞིའི་ལྷ་དང་སུམ་ཅུ་རྩ་གསུམ་ལྷ་གཉིས་དཔེ་མི་སྲིད་ཀྱི་འཁྲུག་རྩོད་ཤོར་གི་རེད་འདུག་ཀ་ཀ་ལ་རྒྱལ་ཆེན་རིགས་བཞིའི་ལྷ་ཁེན་འགྲོ་ཤིང་། ཀ་ཀ་ལ་སུམ་ཅུ་རྩ་གསུམ་གྱི་ལྷ་དེ་ཁེ་གི་ཡོད་ས། ཁེ་གཉིས་པའི་ཕོ་རེ་ཁེ་རིག་པེ་རིག་ན་ཟེར་པའི་བཟོ་ཡོད་ས་རེད། ད་དཔག་བསམ་གྱི་ཤིང་གི་དེའི་མེ་ཏོག་དེ། ཤིང་ཏོག་འབྲས་བུ་དེ་ཀ་ཀ་ལ་ཐུག་ཟེར་ཡིན་ནི་མི་ས་ལ་ཟགས་ནས་ནི་ག་རེ་ཡོང་། ས་ལ་ཟགས་གི་རེད། ས་ལ་ཟགས་གི་རེད་དེ་ཐུག་ཟེར་རྒྱ་མཚོ་ནང་ལ་འགྲོ་ནས་རྒྱ་མཚོ་ནང་ལ་ཆུ་སྲིན་ཟ་གི་ཡོད་རེད་ཟེར་འདུག་ཆུ་སྲིན། དཔག་བསམ་གྱི་ཤིང་ཏོག་འབྲས་བུ་དེ་ཆུ་སྲིན་གྱིས་ཟ་གི་ཡོད་རེད། ཆུ་སྲིན་གྱིས་ཟ་རེད་ད་ཞྭ་ཁ་དེ་དེ་ཀ་ཀ་ལ་ཐུག་ཟེར་ཕོ་རེ་ཆུ་ནང་མ་ཆུ། སྤྱིར་བཏང་དེ་ཚོ་ཞྭ་དེ་ཀྱི་ཉ་དེ་འདྲ་ཁུག་གི་འདུག་ཤོག་ར་ཅན། དེ་ནང་བཞིན་ཞྭ་ཁ་ཆུང་དེ་གི་རྒྱ་མཚོ་ནང་གི་ནས་ཆུ་སྲིན་དེ་འདྲ་ཁུར་ནས་ཀྱི་ཞྭ་ཁ་ཆུང་གི་ཆུ་སྲིན་ཁུར་ནས་དེ་ཆུ་སྲིན་ཁུར་ནོ་རེད། ཞྭ་ཆུང་དེ་གི་ཆུ་སྲིན་ཁུར་ནས་ཨ་ནི་ཞྭ་ལྕགས་དེ་མར་འཛམ་བུ་གླིང་ལ་མར་ཞྭ་ལྕགས་དེ་མར་ཟགས་པ་རེད་ན་འཛམ་བུ་ཆེ་བའི་གསེར་ཟེར་དེ་རེད་ཟེར་ལབ་འདུག་བ་དེ། གསེར་དཀར་གྱི་ནང་ལ་ཆུ་དང་སྨན་དུ་ཞུ་བ་དེ་འཛམ་བུ་ཆེ་བའི་གསེར་ཟེར་དེ་རེད། གསེར་གྱི་རྟགས་དེ་ནས་ཤེས་ནོ། དཔེ་ཆ་ཁ་གསལ་ནི་དེ་རེད་འགྲེལ་བརྗོད་བཟོ་འདུག་ད་དེ་དངོས་གནས་སྒྲུང་ནང་བཞིན་ཡིན་ན་དངོས་གནས་དངོས་གནས་ཚུལ་ཡིན་ན་བསམ་གི་ཡ་ཡིན་ར་བ་དེ་དཔེ་ཆ་ཁ་ཤས་ནང་འཛམ་བུ་ཆེ་བའི་གསེར་ཟེར་དེ་འགྲེལ་བཤད་དེ་འདྲ་བཟོ་འདུག་གང་ལྟར་གྱི་ང་ཚོ་ད་ཞྭ་ཁ་དེ་ཟེར་དེ་ཁ་ཤས་ཀྱི་ཞྭ་ཁ་དེ་ཟེར་དེ་ཡིན་དེ། དཔེར་ན་དེ་རིང་སང་ཉིན་ཕྱི་རྒྱལ་འདི་རྒྱུད་ལ་ཅི་ཞྭ་ཁ་ཤས་ལ་ཅི་ཞི་བའི་ཤུ་རྩ་བརླག་ཡ་འདུག་བརླག་ནས་རི་དྭགས་འདྲ་མི་འདྲ་ཁོ་ཚོར་ཞྭ་དེ་ཅི་བཟུང་བསད་ཅིག་འདུག་རིགས་གཅིག་དེ་ཡིན་མདོག་མདོག་ན་བཤད་གི་འདུག་ཡང་ཁ་ཅིག་གིས་ང་ཚོ་ཕ་ཡུལ་ལུང་པ་ལ་རི་རྩེ་ལ་ཞྭ་སྐད་ཟེར་དེ་རིགས་དེ་ན་ཡོད་རེད། ཞྭ་སྐད་ཟེར། དེ་རེད་ཟེར་གི་འདུག་ད་ང་ཚོ་ཞྭ་ཁ་ཆུང་ཟེར་ནས། ནོར་གྱི་ང་ཚོ་གི་ཅི་གནའ་བོའི་སྲོལ་རྒྱུན་གྱི་ནང་ལ་ཅི་ཞྭ་ནག་ཚ་བ་བཤད་དེ་ཅི་དེ་དངོས་གནས་ཞྭ་དེ་ཨེ་ཡོད་མེད། དཔེར་ན་སེང་གེ་འདྲ་བོ་ན་ཨེ་ཡིན། གནའ་བོའི་སྲོལ་རྒྱུན་བརྒྱུད་རིམ་ནང་ལ་སེང་གེ་ཟེར་སྤྲང་བོ་བཤད་དེ་ཅི་ཡོད་རེད་བ། རེད་བ། དེ་རི་མོ་སེང་གེ་རི་མོ་ཁྲི་འགའ། ཞྭ་སྐད་དེ་མིག་དཔེ་དག་པོ་ཡོད་པ་གསུངས་འདུག་བ། རྣམ་འགྲེལ་རྩ་བ་ནས་ག་རེ་གསུངས་ཡོད་ཟེར་ན། བླ་མ་དགེ་བའི་བཤེས་གཉེན་ཟེར་དེ་ཡ་དེ་བདེན་བཞི་གི་བློ་སྟོབས་དང་ཐར་པའི་ལམ་གྱི་ཁྲིད་ཀྱི་འགྲིག་རེད་མ་གཏོགས་དགེ་བའི་བཤེས་གཉེན་ཟེར་དེ་ཡ་དེ་ཆུ་གི་ནང་ལ་བྱེ་མའི་གྲངས་ཀ་ཡང་ཤེས་ཀྱི་མ་རེད། མགོ་ལ་སྐྲ་གི་གྲངས་ཀ་ཡང་ཤེས་ཀྱི་མ་རེད། ཐག་རིང་པོའི་གནས་སྟངས་ཡང་མཐོང་གི་མ་རེད། གི་ཅི་ག་རེ་མཐོང་དགོས་ཟེར་ན་བདེན་བཞིའི་བློ་སྟོབས་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་ཁྲིད་ཤེས་ཀྱི་རེད། དེ་རྣམ་འགྲེལ་རྩ་བ་ནས་དེ་གསུངས་འདུག་གལ་ཏེ་ཐག་རིང་པོ་མཐོང་ངེས་ཀྱི་དགོས་ཀྱི་ཡིན་ན། གལ་ཏེ་རིང་ཐུང་ཚད་ཡིན་ན་ཚུར་ཤོག་ཞྭ་སྐད་བསྟན་པ་ཅིག་གསུངས་འདུག་བ། རིང་པོ་མཐོང་ངེས་ཞུ་ཡི་བླ་མ་བསྟེན་གྱི་ཕྱིར་ཞྭ་སྐད་བསྟན་ཞིག་ཟེར་ལབ་འདུག་དེ་གསུངས་སྟངས་ལྟར་ན་ཞྭ་སྐད་དེ་དཔེ་རྒྱང་རིང་པོའི་གནས་སྟངས་དེ་ཅིག་ཞིབ་ཅིག་མཐོང་སྟངས་བཤད་འདུག་ད་ད་ལྟ་དེ་ཁ་ཏའི་དབང་པོ་ཟེར་དེ་ཅིག་བྱས་ན་ཞྭ་སྐད་ལ་ཟེར་གི་མེད་འགྲོ་བསམ་གི་འདུག་ཞྭ་སྐད་ཀྱི་ཀླུ་ཤུགས་ཀྱི་ཤུགས་དཔེ་རྩ་ཤུགས་ཞྭ་གཞན་དང་མ་འདྲ་བ་ཡོད་པ། མིག་དེ་ཡང་ཞྭ་གཞན་དང་མ་འདྲ་བའི་མིག་གི་ཤེས་པའི་དག་པོ་ཡོད་པ་དེ་དེ་ངས་ཡིན་ན་ཆོག་དེ་རེད་བ། ད་ལྟ་དེ་ཅིག་མ་ཤི་ནས་རྟ་རུ་དེ་ཅིག་ཕྱི་ལོགས་གཡུག་ཡོད་དེ་ལ་ཧ་ཅང་གི་པའི་རི་མཐོ་རིང་པོ་རི་རྩེ་དེ་དེ་ཞྭ་སྐད་དེ་ཅིག་ཁོ་མཐོང་གི་འདུག་ཁོ་དེ་འདྲ་ལྟ་ཤ་སང་གི་སླེབས་ཡོང་འདུག་ཇི་རིང་མང་གི་ནས་སླེབས། ད་ག་ནང་བཞིན་ང་ཚོ་མི་ཕུང་པོ་དེ་རིགས་ཀྱི་ཞྭ་ཁྲ་བཟོ་གི་ཡོད་རེད། ཕུང་པོ་ཞྭ་ལ་སྤྲད་རེད། ཨ་ནི་ཕུང་པོ་དེ་དུར་ཁྲོད་ནང་ལ་གཡུག་གི་རེད། ཁོ་ཚོ་ལམ་སང་མཐོང་གི་འདུག་བ། དེ་འདྲ་ཡིན་ཙང་ཞྭ་རྒས་དེ་ལ་མིང་གསལ་པོ་ཞེ་པོ་ཅིག་ཡོད་པ་དེ་དངོས་སུ་ཚད་འབྲས་རེད་འདུག་བྱས་ཙང་ཞྭ་རྒས་དེ་ཞྭ་གཞན་དུ་མི་ཤེས་ཤིང་གཤོག་པའི་རྩ་ཤུགས་ཆེན་པོ་ཡོད་པ། མིག་ཤེས་ཡོངས་སུ་དག་པ་དེ་ཡིན་ཙང་གཅིག་བྱས་ན་དཔེ་ཆ་ནང་ལ་མཁའ་ལྡིང་དབང་པོ་ཟེར་བསྡད་ཡ་དེ་ཞྭ་རྒས་ལ་ཟེར་གི་མེད་འགྲོ་བསམ་བསམ་ཞིག་ཡིན་འདུག་སོ་སྐྱེ་གི་ནང་ན་མཁའ་ལྡིང་དབང་པོ་ཟེར་དེ་ཡིན་དེ་ཞྭ་ཆུང་ནང་བཞིན་པའི་ཞྭ་ཞྭ་ནག་ཚ་བོ་ཞེ་པོ་ཅིག་སུ་དང་མི་འདྲ་གི་ཅིག་ཡ་ཐག་ན་བཤད་གི་འདུག་ཀ་ཀ་ལ། དེ་དགེ་སྡེ་ཁོ་ན་དེ་ནང་གི་ཀ་དང་ཅི་རེད་དེ་འདྲའི་རྐང་མགོ་དེ་འདྲའི་ལས་ལ་ཅི་ཚ་པོ་དེ་ལ་ཁར་ཚ་པོ་ཁྲི་དེ་ང་ཞྭ་ཆུང་ཞྭ་ཆུང་མགོ་ཞིག་ཁྲི་བཞག་འདུག་དེ་ཡིན་མདོག་མདོག་ན་ཡིག་བཤད་གི་འདུག་མདོར་ན་དེ་ཞྭ་དེ་ལ་ཀླུ་པའི་ཤུག་པའི་གི་རྩ་མ་འདྲ་བ་ཞིག་ཡོད་པ་མིག་དེ་ཞྭ་གཞན་དང་མ་འདྲ་བའི་མིག་ལ་པོ་ཞིག་ཡོད་ད་བཤད་སོང་། ད་གཙོ་བོ་མིག་དེ་དང་ཤུག་པ་དེ་གཉིས་དཔེ་བཀལ་འདུག་དེ་བཞིན་གཤེགས་པ་ཨ་ནི་ག་རེ་ཡོད། དེ་བཞིན་དུ་བྱང་ཆུབ་སེམས་དཔའ། སེམས་དང་པོ་བཤད་པ། དེ་བཞིན་གཤེགས་པ་ནམ་མཁའ་ལྡིང་གི་དབང་པོ་ཆེ་བའི་རིགས་རྒྱུད་དུ་ཡང་དག་པར་བྱུང་བ། ནམ་མཁའ་ལྡིང་གི་དབང་པོའི་ཕྲུ་གུ་ཐམས་ཅད་མཁྱེན་པ་ཉིད་དུ་སེམས་ཤེས་པའི་ཤུག་པའི་རྟགས་ཀྱི་ཕ་རོལ་གནས་པ་དང་། ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་དང་བསྐལ་པ་བརྒྱ་སྟོང་དུ་ངེས་པར་འབྱུང་བའི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཡོད་པ་མ་ཡིན་ནོ་གསུངས་འདུག་ད་དེ་བཞིན་གཤེགས་པ་དེ་ཨ་ནི་མཁའ་ལྡིང་དབང་པོ་ལ་དཔེ་བཀལ། རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་དེ་མཁའ་ལྡིང་དབང་པོའི་ཕྲུ་གུ་ལ་དཔེ་བཀལ་རེད་བ། ད་མཁའ་ལྡིང་དབང་པོའི་ཕྲུ་གུ་དེ་གཤོག་པ་རྩ་ཤུགས་མ་འདྲ་བ་ཡོད་པ་དེ་དང་ཨ་ནི་བྱང་ཆུབ་སེམས་གཉིས་དཔེ་བཀལ་འདུག་མཁའ་ལྡིང་དབང་པོ་གི་མིག་ཡོངས་སུ་དག་དེ་ཡ་དེ་དང་ཁྱོད་ཀྱི་ལྷག་བསམ་སྙིང་རྗེ་གཉིས་དེ་དཔེ་བཀལ་འདུག་ད་དེ་འདྲའི་ཚེ་དཔེ་དེ་གཉིས་ཀྱི་སྒོ་ནས་ད་གསུངས་འདུག་ད་མདོར་ན་དེ་དཔེ་མ་འདྲ་བ་གཉིས་འདུག་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་དཔེ་བཀལ་བ་གཅིག་ནམ་མཁའ་ལྡིང་གི་ཕྲུ་གུ་དཔེ་བཀལ་བ་གཉིས། དཔེ་མ་འདྲ་བའི་གཉིས་གཉིས་ཀྱི་དེ་ནས་དོན་གཅིག་པ་རེད་བ། དེ་བྱམས་པ་རྣམ་པར་དག་པའི་མདོ་ཚིག་སྔ་ཕྱི་གཉིས་གསུངས་འདུག་བ།